ཨ་ནི་རྒན་ལགས་ཀྱིས་ད་ལྟ་རྩོམ་ཤོག་སྒྲོག་སྦྱང་འདི་ནང་ལོགས་ལ་ཨ་ནི་ཅིག་སྐད་ཆ་དེ་འདྲ་ཞིག་ཐོན་སོང་། ཅིག་ང་ཚོ་ག་ལབ་དགོས་རེད། མགོན་ཁང་རེ་ཟུང་ནང་ལོགས་ལ་སྐྱེ་བ་མོ་འགྲོ་ཡས་མེད་རྒྱུ་གི་གནས་སྟངས་ཅིག་ཡོད་རེད་རྒན་ལགས། འདི་ད་ལྟ་རྒན་ལགས་ཀྱི་རྩོམ་ཤོག་གི་སྒྲོག་སྦྱང་ནང་ལོགས་ནས་ཐོན་དུས་ཨ་ནི་འདི་གནས་སྟངས་འདི་རྒན་ལགས་ཀྱི་དགོངས་པ་ནང་ལ་ནི་ཅིག་ང་ཚོ་ཆོས་བརྒྱུད་སོ་སོ་ནས་གནའ་རབས་ནས་ཅིག་བྱུང་བཞག་རྒྱུ་ཞིག་ཡིན་ན་གི་ཡང་འདི་ག་ལ་གནད་འགག་ཅིག་རྒན་ལགས་ཕྱོགས་ནས་ག་འདྲས་གཟིགས་ཀྱི་ཡོད་ན། འདི་དེང་དུས་དུས་ཚོད་ལ་ཅིག་ད་ང་ཚོ་གོ་དགོས་ཡ་ཅིག་རེད་ཤག་ཡ་གོ་མ་དགོས་ཡ་ཅིག་རེད་ཤག་ཟེར་བ། ཕྱོགས་གཅིག་ནས་བསམ་བཏང་ན་འདི་གནས་ཚུལ་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཅིག་ང་ཚོ་ཡང་ནང་པ་སངས་རྒྱས་པའི་གཞུང་ལ་ཡང་ཅིག་སྐྱོན་འཛུགས་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་དུས་ཕོ་མོ་དབྱེ་འབྱེད་ཀྱི། ཨ་ནི་འདི་ག་ལ་རྒན་ལགས་ཀྱི་དགོངས་འཆར། ཨ་ནི་ཚོགས་བཅར་བ་གཞན་པ་ངོས་ནས་ན་ཡང་འདི་ག་ལ་དགོངས་འཆར་གསུང་ཡས་ན་ཨ་ནི་འདུག་སེ་ཐུགས་རྗེ་ཆེ་ཞུ། རེད། བོད་ལ་ཡང་མགོན་ཁང་ཁ་ཤས་ནང་ལ་ཡང་ཅིག་བུ་མོ་ཏོག་འགྲོ་ཆོག་གི་མི་འདུག་ཨ། འོ་དེ་མགོན་ཁང་དེའི་ནང་ལ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། བུད་མེད་ཀྱི་རེད་དེ་ཡང་མགོན་ཁང་དེའི་ནང་ལ་ཁྱོན་ད་ཕེབས་ཆོག་གི་ཡོད་མ་རེད། ཨ་ནི་རྒན་ཚོ་གསུང་ཚུལ་བྱས་ན། འོ་མགོན་ཁང་ནང་ལ་ཡ་སྐུ་བརྙན་དེ་ཡར་མ་ཕེབས་སྔོན་ནས་ཨ་ནི་སྒོ་དེ་སྦྲག་སྦྲག་སྲུང་བཏང་བ་རེད། སྔོན་མ་སྐབས་གཅིག་རིང་ལ་ཡ་ད་དེ་འདྲའི་གསུང་སྒྲོས་དེ་འདྲ་ཞིག་འདུག་ཨ། སྐུ་བརྙན་འདི་གའི་ཞོགས་ཀས་སྒོ་ཕྱེ་བྱས་ཁ་ཐུག་འགྲོ་དུས་སྒང་ལ་ཡི་གེ་ཡར་མཆོད་བཤམས་ནང་ཡོད་བསྡད་མཁན་གྱི་སྐུ་འདྲ་དེ་ཚོ་མར་དོན་བྱས་ནས་ཁོང་ཚོ་རྩེད་མོ་རབ་རྩེ་བསྡད་ཡོད་ས་རེད་བ། འོ་དེ་འདྲ་བྱས་བྱས་ནས་ཨ་ནི་སྐུ་འདྲ་དེ་ཚོ་ད་སྐུ་བརྙན་ཡར་འཛུལ་ཕེབས་དུས་སྒང་ལ་ཨ་ནི་ཁོ་མཆོད་གཤོམ་ནང་ལ་ཡར་འཛུལ་ཡས་ལ་མགྱོགས་སམ་བཏང་བྱས་ཁ་ཤས་ཡ་ཡི་གེ་ཡར་མཆོད་གཤོམ་ནང་ལ་ཡར་ཨ་ནི་ཞབས་གཅིག་ཡར་སླེབས་གཅིག་ཕྱི་ལོགས་ཐོན་བསྡད་ཟེར། འོ་དེ་འདྲས་ཀྱི་རྟགས་མཚན་བྱུང་བ་རེད་གསུངས་སྲོལ་འདུག་འོ་དེ་འདྲས་བྱས་ནས་ཕྱིས་སུ་ཨ་ནི་སྐུ་བརྙན་ཚོ་ཡར་ཕེབས་དུས་ཞོགས་ཀས་སྒོ་དེ་ཨ་ནི་གཅིག་གིས་ཏག་ཏག་སྲུང་བཏང་དགོས་རེད་ཅེས་དེ་འདྲས་གསུངས་སྲོལ་རེ་ཡོང་འདུག་ཨ། ད་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་ལྟ་ཚུལ་དབང་དུ་བྱས་སོང་ན་ད་དེང་སང་ཕོ་མོའི་འགྲན་རྩོད་ཤུགས་ཆེན་པོ་ཡོད་པའི་སྐབས། དུས་སྐབས་འདིའི་སྐབས་སུ་བལྟས་ཚེ་མིའི་མཐོང་སྣང་ལ་བལྟས་ནས་ཕྱི་ནང་སུས་བལྟས་པ་ཡིན་ན་ལས་གཅིག་གིས་འཚམ་པོ་འདྲ་པོ་ཅིག་ཡོད་མ་རེད། དེ་ཁྱད་པར་ཞེ་པོ་ཡོད་བསྡད་མཁན་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་གསང་སྔགས་དང་འབྲེལ་བའི་བརྡ་ཆད་མང་པོ་ཅིག་ཨ་ནི་གསང་སྔགས་ཀྱི་དབང་མ་ཐོབ་ན་ཨ་ནི་གཅིག་གིས་ད་མི་སེར་གྱི་དཀྱིལ་འཁོར་ལ་ཨ་ནི་དཀྱིལ་འཁོར་མཇལ་མ་ཆོག་ཡ་དང་། ཨ་ནི་ད་ག་ནང་བཞིན་པའི་ཨ་ནི་གཅིག་གིས་གསང་སྔགས་ཀྱི་གཞུང་ལ་ཡར་ལྟ་མ་ཆོག་ཡ་དེ་འདྲའི་གི་གནད་འགག་གི་ཁྱད་པར་མང་པོ་ཅིག་ཡོད་དུ་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་མགོན་ཁང་ནང་ལ་ཡིན་ན་ལས་གཅིག་གིས་ད་ལྷ་དེ་གི་དེ་མང་ཆེ་བ་ཅིག་བླ་མེད་ཀྱི་ལྷ་ཚོགས་འདྲ་པོ་ཆགས་བསྡད་དུས་སྒང་ལ་དེ་འདྲའི་གི་ཆ་ནས་ཡང་གཅིག་གིས་ག་རེ་ཟེར་དགོས་རེད། ཁྱད་པར་ཅིག་ཡོང་མེད་འགྲོ་བསམ་འདུག་དྲན་གྱི་འདུག་དེ་ཡིན་ན་ཡང་ངས་ཁྱེད་རང་གསུངས་པ་ནང་བཞིན་གྱི་ད་དེའི་ལམ་ལུགས་འདི་ང་རང་ཚོའི་ཡ་གཅིག་གི་གསར་གཏོད་བཟོ་འདྲ་བྱས་འདི་འདྲས་བྱུང་རྒྱུ་རེད་ཡ། འདི་བྱས་པའི་དགེ་མཚན་ག་རེ་ཡོད་པ་རྒྱབ་ལྗོངས་ག་རེ་ཡོད་པ་འདིའི་ཐོག་ལ་དམིགས་བསལ་ངས་ཞུ་ཐུབ་ཀྱི་མི་འདུག་རེད་བ། འདི་རེད་ཐག་བཅད་ནས་ཨ་ནི་དབྱེ་མཚམས་བཅད་བྱས་ནས་ཞུ་ཐུབ་ཡ་གང་ཡང་མི་འདུག་དེ་ཚོ་འདྲས་དེ་ཚོ་ད་སྤྱིར་བཏང་གནས་སྟངས་བྱས་འདི་འདྲས་རེད་ཤག་ང་ཚོ་ཕོ་མོའི་གཅིག་གི་ད་གང་ལྟར་འགྲན་རྩོད་ཤུགས་ཆེན་པོ་ཡོད་པའི་སྐབས་དེ་ལ་ཡ་དེ་འདྲས་ཀྱི་རིགས་དེ་རྩ་བའི་ཆ་ནས་མ་དགོས་རབས་ཅིག་རེད་དེ། ཡིན་ན་ལས་ཁོ་རང་གི་གཅིག་གི་ད་ཁྲིམས་དང་མཐུན་པའི་སྒོ་ནས་ཨ་ནི་གཅིག་གི་ད་གང་ལྟར་བྱས་མང་པོ་ཅིག་ཡོད་དེ་རེད། དེ་འདྲས་ཡོད་པ་ཡིན་དུས་ག་ལ་དེ་འདྲའི་སྒོ་ནས་བྱས་བསྡད་དུས་ག་ལ་དཔེར་ན་གསང་སྔགས་ཀྱི་དབང་འདྲ་པོ་ཞུས་སོང་ན་དཀྱིལ་འཁོར་ཨ་ནི་བྲི་ཡས་དང་དཀྱིལ་འཁོར་ལྟ་ཡས་དང་ད་ག་ནང་བཞིན་པའི་ཨ་ནི་གཅིག་གི་གསང་སྔགས་གཞུང་ཁ་འདོན་དགེ་སྦྱོར་སྒོམ་སྒྲུབ་ཉམས་ལེན་བྱེད་ཡས་ལ་སོགས་པ་འོ་དེ་འདྲ་ཡོད་པ་ཡིན་དུས་ག་ལ་ཁོ་རང་ཁྲིམས་དེ་སྲུང་སོང་ན་ཨ་ནི་གཅིག་གི་ཐོབ་ཐང་དེ་ཕོ་མོ་ཁྱད་པར་གྱུར་ན་ཨ་ཡོད་བསམ་དྲན་གྱི་འདུག་རེད་བ། ཁྲིམས་དེ་མ་སྲུང་ན་སུ་དང་སུ་ཡིན་ན་ལས་ད་གང་ལྟར་དེའི་ཐོབ་ཐང་དེ་མེད་པ་ཆགས་ཀྱི་ཡོད་རེད་བ། ད་དེ་ཡིན་དུས་ག་ལ་དང་པོ་དེ་ག་རེ་ཟེར་དགོས་རེད། ཁོ་རང་དཀྱིལ་འཁོར་ལྷ་ཚོགས་དེའི་ནང་ལ་ཚུད་པར་བྱེད་པ་ལ་ཕྱིའི་ར་བ་ལྟ་བུ་དེ་ཁོ་ལྕགས་རི་ལྟ་བུ་དེ་ཁྲིམས་དེ་ཆགས་བསྡད་དུས་ག་ལ་ཁྲིམས་དེ་སྲུང་སོང་ན་ཨ་ནི་དགེ་འདུན་གྲལ་ལ་ཚུད་ཡས་དང་ཁྲིམས་དེ་མ་སྲུང་ན་དགེ་འདུན་གྲལ་ནས་ཁོ་བུད་འགྲོ་ཡས། ད་ག་ནང་བཞིན་པའི་གསང་སྔགས་ཀྱི་ཁྲིམས་སྲུང་ཡས་མང་པོ་ཡོད་རེད། དེ་གས་དེ་སྲུང་སོང་ན་ཨ་ནི་གསང་སྔགས་ཀྱི་དཀྱིལ་འཁོར་བྲི་སྒྲུབ་དང་ཨ་ནི་གཅིག་གི་ལྟ་ཡས་དང་ད་ག་ནང་བཞིན་པའི་ཨ་ནི་གསང་སྔགས་གཞུང་ལ་ཡ་སྒོམ་སྒྲུབ་ཉམས་ལེན་བྱས་ཆོག་པ་དེ་འདྲས་ཀྱི་དོན་དག་མང་པོ་ཡོད་རེད་བ། དེ་འདྲའི་ཁྱད་པར་མེད་འགྲོ། ཨ་ནི་མཁས་དབང་མང་པོ་འདུག་གསུང་རོགས་གནང་། དུས་ཚོད་རེད་བ། བཀའ་འདྲི་རབ་བྱེད་ན། མཁས་པའི་དབང་པོ་གསུང་བཤད་པ་ལྷན་རྒྱས་རྣམ་པ་དང་ཨ་ནི་ཚོགས་བཅར་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། ཨ་ནི་ངས་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། ད་རི་བོ་དགེ་ལྡན་པའི་གདན་ས་གསུམ་གཙོ་བོར་གྱུར་པའི་དགོན་སྡེ་ཁག་ལ་ཁང་ཚན་མང་པོ་དབྱེ་བ་ཕྱེ་ཡ་ཟེར་འདུག་བ། དེ་ཁང་ཚན་དེ་གང་འདྲ་དབྱེ་བ་ཕྱེ་གི་ཡོད་ན། དཔེར་ན། གྲྭ་ཤག་མང་ཉུང་ལ་བརྟེན་ནས་དབྱེ་བ་ཕྱེ་གི་ཡོད་རེད་པས། ཡང་ན་གྲྭ་པ་མང་ཉུང་ལ་ག་འདྲས་དབྱེ་བ་ཕྱེ་གི་ཡོད་རེད། ད་ལྟ་འབྲས་སྤུངས་དགོན་པ་ལ་ཆ་བཞག་ན་སྔས་མ་ཁང་ཚན་ 24ཡོད་པ་དང་ད་ལྟ་25ཡོད་པ་དེ་འདྲས་ཅིག་རྒན་ལགས་ཀྱིས་གསུངས་གནང་སོང་། ཨ་ནི་འདི་གང་འདྲ་དབྱེ་བ་ཕྱེ་གི་ཡོད་རེད། ཨ་ནི་དྲི་བ་གཉིས་པ་དེ་ད་གདན་ས་གསུམ་དགོན་སྡེ་ག་རེ་ཟ་གྲྭ་ཚང་དྲུག་ལ་མཁན་པོ་བསྐོས་སྟངས་དེ་ག་འདྲས་རེད། ད་དེ་རིང་སང་མཁན་པོ་བསྐོས་སྟངས་དེ་ད་སོ་སོ་ས་མཚམས་སློབ་གཉེར་མཐར་ཕྱིན་པ་མཛད་ནས་ཨ་ནི་རྗེས་ལ་ད་ཅིག་འོས་ཤོག་གི་ཐོག་ནས་མཁན་པོ་བསྐོས་སྟངས་ཅིག་འདུག་དེ་ང་རང་རྣ་བའི་དབང་པོ་ཐོས་མྱོང་བ་ཙམ་མ་གཏོགས་ཡང་མིག་གིས་ག་རེ་ཟ་མཐོང་མ་མྱོང་། ཡང་གོ་མྱོང་བ་ཙམ་ཡིན། བདེན་པ་ཡིན་མིན་ཧ་གོ་མེད། དེ་ཡིན་ན་ཡང་ད་འདི་འོས་ཤོག་བླུགས་སྟངས་དེ་སྔན་མ་དུས་ནས་ད་ཅིག་བོད་ལ་ཡོད་པའི་གནས་སྐབས་སུ་ནས་དེ་འདྲའི་ལམ་ལ་ལུགས་སྲོལ་ཅིག་ཡོད་རེད་པས། ཨ་ནི་འདི་བཙན་བྱོལ་ལ་བྱུང་བཙན་བྱོལ་ལ་སླེབས་ནས་ད་འདི་གསར་པ་རེད་ག་འདྲས་རེད། མཁན་པོ་བསྐོས་སྟངས་འདི། ཨོ་ལགས་སོ་རྒན་ལགས། ཨོ་འདི་རེད། ད་ཁམས་ཚན་ཟེར་དེ་སྤྱིར་བཏང་ག་རེ་ན་གྲྭ་པ་མང་ཉུང་དང་སྟོབས་ཆེ་ཆུང་དང་དེ་འདྲས་ཀྱི་ཁྱད་པར་མ་རེད། སྔ་མ་བོད་ལ་ཡ་གཅིག་གི་ད་གང་ལྟར་ཕ་གིའི་གྲྭ་རྒྱུན་ཕེབས་སྟངས་དེ་ལུང་ཚན་སོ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 ་ནས་འདུག་ཕེབས་བསྡད་དུས་ག་ལ། ལུང་ཚན་སོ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 ་ནས་ཕེབས་བསྡད་དུས་ག་ལ། ཨ་ནི་དེའི་ཁུངས་དེ་གས་དེ་ཕྱོགས་གཅིག་ཏུ་བྱས་ཡོང་དུས་ག་ལ། ཨ་ནི་ཅིག་ག་རེ་ན་ལས་ཕ་གིའི་འཛིན་སྐྱོང་བྱས་ཏེ་སྟབས་བདེ་ཡོང་རེད། ཡང་གཅིག་གི་ཚང་མ་ལོ་ཨ་ནི་ཕ་གིའི་གཅིག་གཅིག་ཏུ་སྤུངས་བཞག་དུས་ག་ལ་གང་ཅིའི་ཐོག་ནས་ལྟ་རྟོག་བྱེད་ཡ་རེད། འཛིན་སྐྱོང་བྱེད་ཡ་རེད། འོ་དེ་ཚོའི་ཐོག་ལ་བལྟས་ཚེ་སྤྱི་པ་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་དུས་ག་ལ། ཨ་ནི་ཡུལ་ལུང་སོ་སོ་ནས་ཕེབས་བསྡད་མཁན་དེ་གི་དེ་ཨ་ནི་ཁམས་ཚན་དེ་དང་དེའི་ཁུངས་བྱས་ན་འོ་དེ་འདྲས་བྱས་ནས་ཨ་ནི་ཁམས་ཚན་མང་པོ་ཆགས་བསྡད་དེ་ལུང་པ་མི་འདྲ་བ་ནས་གྲྭ་རྒྱུན་ཐོབ་ཁུངས་ལ་དཔག་པའི་རེད་བ། གྲྭ་རྒྱུན་ཐོབ་ཁུངས་ལུང་པ་ག་ནས་ག་ནས་ཡོང་གི་ཡོད་རེད་བ། འོ་དེ་ལ་ཨ་ནི་ཅིག་གི་ད་གང་ལྟར་དེའི་ཐོབ་ཁུངས་ཁམས་ཚན་ག་རེ་ཡིན་པ་འོ་དེ་ཁུངས་ལ་འཛུལ་ཡས་བྱས་ནས་ཨ་ནི་ཁམས་ཚན་སོ་སོའི་མིང་བཏགས་ཡས་དེ་ལུང་པ་སོ་སོའི་མིང་བཏགས་མཁན་མང་པོ་ཡོད་རེད། དཔེར་ན་འབྲས་སྤུངས་རབ་བྱས་ན་ངའི་ཁམས་ཚན་དེ་རྩེད་ཐང་ཁམས་ཚན་རེད། ལུང་པ་དེ་ལྷོ་ཁ་རྩེད་ཐང་རེད་བ། འོ་དེ་ལྟར་བྱས་ནས་ཨ་ནི་དེ་དང་དེས་མཚོན་པའི་ཨ་ནི་ག་རེ་ཟེར་དགོས་རེད། ཕ་གིའི་འབྲས་སྤུངས་བློ་གསལ་གླིང་རབ་བྱས་མཚོན་པ་ཡིན་སོང་ན་ཨ་ནི་དཔེ་ཐུབ་ཁམས་ཚན་ཟེར་ཡ་རེད་བ། ཡང་གཅིག་གི་དགོན་པ་དེའི་གྲྭ་རྒྱུན་གྱི་ཐོབ་ཁུངས་ཀྱི་གཞིས་དགོན་དེ་ཚོའི་གྲྭ་པའི་ཐོབ་ཐང་གི་ཐོབ་ཁུངས་ཀྱི་ཆ་ནས་ཨ་ནི་དཔེ་ཐུབ་ཁམས་ཚན་ཟེར་དེ་འདྲས་བཏགས་ཏེ། ཨ་ནི་གོང་མ་ཡིན་ན་མངའ་རིས་ཕྱོགས་ནས་ཕེབས་བསྡད་མཁན་དེ་ཚོ་ལ་ཡང་མངའ་རིས་ཁམས་ཚན་ཟེར་བཏགས་ཏེ། འབྲས་སྤུངས་བློ་གསལ་གླིང་ཡིན་ན་མི་ཉག་ཕྱོགས་ནས་ཕེབས་བསྡད་མཁན་གྱི་ཨ་ནི་གྲྭ་རྒྱུན་དེ་གའི་བཞུགས་ས་དེ་ལ་ཨ་ནི་ལུང་པའི་མིང་གིས་བཏགས་བྱས་མི་ཉག་ཁམས་ཚན་ཟེར་བཏགས་ཏེ། འོ་དེ་འདྲས་རེད་མ་གཏོགས་པའི་ཨ་ནི་གཅིག་གི་ད་ཅིག་ཕན་ཚུན་ག་རེ་ཟེར་དགོས་རེད། ཕ་གིའི་གྲྭ་རྒྱུན་མང་ཉུང་དང་ཡང་གཅིག་གི་མདོག་བཟང་ངན་དང་འོ་དེ་འདྲས་དང་རྒྱུ་ཆེ་ཆུང་དང་དེ་འདྲས་ཀྱི་ཁྱད་པར་ཁྱོན་ནས་ཡོད་མ་རེད། དབྱེ་འབྱེད་རྩ་བ་ཉིད་ནས་ཡོད་མ་རེད། ད་དེང་སང་ཡིན་ན་འོ་དེ་ཡུལ་ལུང་སོ་སོ་ད་གཅིག་གི་ལྟ་ཡ་དེ་ལམ་ལུགས་འདི་ད་བལྟས་ཚེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་སྤྱི་ཡོངས་ཆ་ནས་ཨ་ནི་གྲྭ་པ་བྱེད་མཁན་དཀོན་པོ་བྱེད། ཁམས་ཚན་སོ་སོའི་ཐོབ་ཁུངས་ཅན་འཛུལ་ཞུགས་བྱེད་མཁན་དཀོན་པོ་བྱེད་ཡོང་དུས་ག་ལ་ད་གྲྭ་པ་བྱེད་མཁན་ཅིག་ཡོང་ན་འོ་ད་སའུ་ཐི་ཨ་ཕི་རི་ཀ་ནང་སླེབས་ན་ལས་ང་ཚོའི་ཁམས་ཚན་ཡོང་འགྲིག་གི་ཡོད་རེད། ད་ནག་པོ་ཅིག་སླེབས་མཁན་འགྲིག་གི་རེད། དཀར་པོ་ཅིག་སླེབས་ན་འགྲིག་གི་ཡོད་རེད། རྒྱ་གར་ཅིག་སླེབས་ན་འགྲིག་གི་ཡོད་རེད། རྒྱ་བོ་ཅིག་སླེབས་ན་འགྲིག་གི་རེད། རྒྱ་མི་ཅིག་སླེབས་ན་འགྲིག་གི་ཡོད་རེད། ད་ཁམས་ཚན་འདིའི་ཁོངས་ལ་ཐོབ་ཐང་རྩོད་ལེན་ཁྱོན་མེད་པ་ཆགས་བསྡད་རེད། གནའ་སྔ་མོ་ཡིན་ན་གནའ་སྔ་མོའི་ལམ་ལུགས་ཀྱི་ཐོག་ནས་ཡང་གཅིག་གི་ལུང་ཚན་གཞན་དག་ཅིག་གི་གྲྭ་རྒྱུན་ཅིག་ཁམས་ཚན་གཞན་པ་ཅིག་འཛུལ་སོང་ན་ཡང་ཏོག་ཙམ་གླེང་སློང་ཡོད་རེད། དེ་རྒྱ་གར་ས་ཐོག་ལ་ཐོག་མར་དེ་འདྲའི་གླེང་སློང་ཡང་བྱུང་ཡོད་རེད། འདུག་སེ་ད་དེང་སང་ན་དེ་ལྟ་ལོང་ཡོད་མ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་མཁན་པོ་བསྐོ་བཞག་གནང་སྟངས་དེ། བོད་ལ་ཡིན་ན་གྲྭ་མང་འོས་ཤོག་བླུགས་པའི་ལམ་ལུགས་དེ་ཨ་ཡོད་མ་ཡོད་ངས་ཡག་པོ་ཤེས་ཀྱི་མེད་རེད་པ། ད་རྒྱ་གར་ས་ཐོག་ལ་ཡིན་ན་ང་རང་ཚོ་གྲྭ་མང་ཚོགས་ནས་ཨ་ནི་གཅིག་གིས་ད་འོས་གཞི་བཟོས་རྗེས་འོས་གཞི་ཨ་འདི་མཁན་པོའི་འོས་ལ་ཡ་ཕ་གིའི་འོས་གཞི་10་ཙམ་བཟོ་དགོས་རེད་ངོས་ལ་ཡ། འོ་འདི་གས་འདི་ཨ་ནི་གྲྭ་མང་ནས་འོས་གཞི་འདི་བཟོས། འོས་གཞི་འདི་བཟོས་རྗེས་འོས་གཞི་10་དེའི་ནང་ནས་ཨ་ནི་འོས་གཞི་དེའི་ནང་ནས་འོས་གཞི་འོ་རེད། གྲྭ་མང་གིས་བླུགས་བཞག་པའི་འོས་གཞི་དེའི་ནང་ནས་ཡང་ང་ཚོའི་དཔེར་ན་གྲྭ་ཚང་བློ་གསལ་གླིང་རབ་བྱེད་ཞུས་ན་དབུ་མ་འཛིན་གྲྭ་ཡན་ཆད་ཡིན་པས། འོ་འདི་ཡར་ཚོགས་བྱས་ནས་ཨ་ནི་རྒན་པ་འདི་གས་དེ་ཚོགས་བྱས་དེའི་ནང་ནས་མཁན་པོའི་འོས་ཞེས་འཚམས་པ་མཁན་པོ་འོས་ཞེས་འཚམས་པ། གྲྭ་མང་ད་གཅིག་གིས་འོས་གཞི་བླུགས་བཞག་མཁན་དེའི་ནང་ནས་ཡང་འོས་གཞི་ཧྲག་བསྡུས་ཤིག་བྱས་བྱས་དབུ་མ་འཛིན་གྲྭ་ཡན་ཆད་ཀྱི་བླུགས་ཡོང་དུས་ག་ལ་ཨ་ནི་སྔོན་འགྲོའི་འོས་གཞི་དེའི་སྒང་ལ་ཡང་དངོས་གཞིའི་འོས་གཞི་དེ་ལ་འོས་གཞི་10་བཟོ་གི་རེད། ད་དེའི་ག་རེ་ཟེར་ན་དེང་སང་ཡང་ན་ང་ཚོ་དེ་ཤར་བྱང་ཆོས་རྗེ་དང་དགའ་ལྡན་ཁྲི་པ་ལ་ཡང་ཕུལ་གི་འདུག་བ། འོས་གཞི་10་དེ་ཤར་བྱང་ཆོས་རྗེ་དང་དགའ་ལྡན་ཁྲི་པ་ལ་ཡར་ཕུལ་བྱས་ནས་ཨ་ནི་ཤར་བྱང་ཆོས་རྗེ་དང་དགའ་ལྡན་ཁྲི་པ་རྣམ་པས་ཨ་ནི་ཁོ་རང་གི་འོས་ཞེས་འཚམས་པ་ག་རེ་གཟིགས་ཡོད་ན་འོ་དེ་ལ་ཡར་ཕྱག་ཐམ་ཞིག་བསྐྱོན། ད་དེ་ཡར་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་ཕྱག་ལ་ཡར་ཕུལ་བྱས་ནས་ཨ་ནི་དངོས་གཞི་དེ་མཐའ་མའི་ཐག་གཅོད་དེ་ཨ་ནི་རྒྱལ་བ་རིན་པོ་ཆེས་གནང་གི་ཡོད་རེད། འོ་འདུག་བྱས་ནས་བསྐོ་བཞག་གནང་གི་ཡོད་རེད། འོ་དེ་འདྲ་ཡིན། ང་འདི་ལ་ངས་འདི་སྤྲད་ཡིན། ད་ལྟ་སློབ་དཔོན་ལེགས་ལྡན་པའི་བློ་གསལ་གླིང་ཕྱག་བཏབ། ད་ལྟ་སྒོ་མང་གྲྭ་ཚང་དང་དེ་ཕྱག་བཏབ་ཟེར་ཡ་ཞིག་འདུག་བ། ལགས་པ་ལགས། དེ་ད་གིན་རྒན་ཡང་འཕེལ་ལགས་ཀྱིས་ཤར་རྩེ་དང་བྱང་རྩེ་ཆགས་སྟངས་ཅིག་གསུང་ཡ་འདུག་བ། འོ་དེ་གསལ་ཁ་ཡོད་རེད་ཡོད་མ་རེད། འདི་ནང་ལ་དེ་ཕྱག་བཏབ་ཟེར་ཡ་དེ་མ་གཏོགས་ག་འདྲའི་ཕྱག་བཏབ་ཡིན་པ་དང་དེ་འདྲ་མི་འདུག་བ། ཡ་དཔེ་ཆ་གཞུང་གཞན་པ་ནང་ལ་ཡོད་རེད་བས་ཟེར་དེ་སྐད་ཆ། ད་འཆད་ཉན་ཚོགས་ཚུལ་དེ་རེད་ཤག་རེད་བ། ལགས། དཔེ་ཆ་གཞན་པ་ནང་ལ་ད་དེ་དང་དེ་ཡོད་རེད། ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོས་མཛད་པའི་མ་རེད། དེ་བཞིན་སངས་རྒྱས་རྒྱ་མཚོས་མཛད་པའི་བཻ་ཌཱུརྱ་བཻ་སེར་རྒྱན་ལྡན་ཆོས་འབྱུང་། འོ་དེ་ནང་ལ་ཕྱག་བཏབ་ཟེར་དེ་ཡོད་རེད། ད་དམིགས་བསལ་ཕྱག་ག་འདྲ་ག་འདྲ་ག་འདྲ་བཏབ་ཡོད་མེད་ཀྱི་ཨ་ནི་ཅིག་གི་ཕྱག་སྲོལ་ག་སོགས་རེད། དེའི་བཀའ་མོལ་དེ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་པའི་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་རྒྱན་ལྡན་ཆོས་འབྱུང་ནང་ལ་འོ་དེ་ཕྱག་བཏབ་ཟེར་དེ་ཡོད་རེད། ད་ག་ནང་བཞིན་པའི་འདི་ཡོད་པའི་ཕལ་ཆེར། དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་འབྲས་སྤུངས་དགོན་པའི་ལོ་རྒྱུས་ཀྱི་དུང་དཀར་ཚིག་མཛོད་ནང་གསུངས་བཞག་འོ་འདི་ནང་ལ་ཕྱག་བཏབ་ཟེར་དེ་ཡོད་རེད། རེད་བ། ད་ཕྱག་བཏབ་བཏབ་ཟེར་ན་ལས་དེ་དུས་གང་ལ་ཅིག་ཁོ་རང་སྡེ་ཚན་འདྲ་པོ་ཅིག་རིམ་པ་ད་འཇམ་དབྱངས་ཆོས་འབྱོར་ཁོ་རང་གི་སློབ་མ་ཨ་ནི་ཅིག་གི་ཏོག་ཙམ་དྲག་ག་མདུན་ལ་ཡ་ཨ་ནི་ཅིག་སོ་སོ་སོ་ཕ་གིར་ཅིག་དཔེ་ཁྲིད་དགེ་རྒན་བཟོ་འདྲ་ཅིག་བསྐོས་བྱས་སྡེ་ཚན། འོ་དེ་བྱས་སློབ་མ་བསྐྱངས་སྟངས་ཅིག་མེད་འགྲོ་ཟེར་ངའི་བསམ་ཚུལ་འདི་དྲན་དགོས་རེད། རེད་བ། འབྲས་སྤུངས་སྒོ་མང་གྲྭ་ཚང་འདྲ་པོ་ཅིག་སོང་ན་ད་ད་འདི་ཕོ་ལྷ་མི་དབང་བསོད་ནམས་རྡོ་རྗེ་སྐབས་སུ་འདུ་ཁང་གྲུབ་ཡས་ཤིག་འདུག་ག་འོ་དེ་འདྲ་རེད་ཤག་དེ་མེད་འགྲོ། འོ་ལགས་སོ། སྤྱིར་བཏང་དུས་ཚོད་མི་འདུག་རེད་བ། དེ་ཡིན་ན་མདོར་བསྡུས་ཐོག་ནས་ཅི་རེད་ཟེར་ན་དམིགས་བསལ་གྱི་ང་ལ་འདིའི་ཐོག་ལ་བཤད་ཡ་ཆེ་མེད། ངས་སྐར་མ་15་འདི་སྐར་མ་5་དྲི་བ་ལ་ངས་ཕུལ་ཆོག་ཡིན་ན་ཀོམ་པེག་དྲི་བ་མདོར་བསྡུས་ཐོག་ནས། རྒན་ལགས་འཚམས་འདྲི་ཞུ་ཡ་བྱས། རྒན་འཇམ་དབྱངས་ཆོས་ལྡན་བཀྲ་ཤིས་དཔལ་ལྡན་གྱིས་འབྲས་སྤུངས་ཕྱག་བཏབ་པ་རེད་མ་གཞི་འབྲས་སྤུངས་ཟེར་མིང་བཏགས་དགོས་པའི་རྒྱུ་མཚན་ཕལ་ཆེར་གསུངས་མ་སོང་ཟེར་བ་དེ་དང་པོ་ཡིན་རོ། གཉིས་པ་དེ་རྒན་ཕ་གིའི་འབྲས་སྤུངས་ལ་བཞུགས་དུས་ཙམ་པ་ལ་འབྲས་སྤུངས་ལ་བཀའ་འགྱུར་ལྷ་ཁང་ཟེར་ཡ་ཅིག་ཡོད་རེད། བཀའ་འགྱུར་ལྷ་ཁང་དེ་ནང་ལ་བཀའ་འགྱུར་རྒན་བཞུགས་དུས་དུ་མི་འདུག་ཕྱིས་སུ་རྒྱ་ནག་ལ་ཡང་གདན་འདྲེན་ཞུས་སོང་། དེ་དུས་རྒན་གྱིས་བཀའ་འགྱུར་པོ་ཏི་དེ་ཚོ་ཆེན་པོ་ཞུ་དུས་རྒན་ཆོག་གི་མི་འདུག་ཟེར་གྱི་འདུག་གསུངས་འདུག་ད་པོ་ཏི་ག་འདྲ་འདྲ་བོ་ཡོད་ན་ཟེར་དེ་ང་གསལ་པོ་ཆགས་མ་སོང་རོ། མ་གཞི་རྒན་དེ་དུས་ལོ་དགུང་ལོ་ག་ཚོད་རེད། ལགས། ཡ་ད་དེ་དངོས་གནས་རེད། བཀའ་འགྱུར་ཕ་གིར་ཅིག་སྤོས་ཅིག་ཆོག་གི་མི་འདུག་ཟེར་ལབ་དུས་ག་ལ་དངོས་གནས་ཅིག་སྐུ་མཉེལ་པོ་རབ་ཅིག་རེད། ད་དེང་སང་ཡང་འདུག་པ་དེབ་ཐོག་སུ་ཡག་པོ་ཞེ་པོ་འདུག་བ། འདི་ཡིན་དུས། འདི་མཐིང་ཤོག་ཟེར་ན་ཤོག་གུ་ནག་པོ་དེ་རེད་མང་། ང་ཚོ་བོད་ལ་གནའ་སྔ་མོ་ཅིག་གི་ཤོག་གུ་ནག་པོ་དཔེ་དེ་པགས་པ་ནང་བཞིན་དཔེ་མཐུག་པོ་ཞེ་པོ་ཅིག་ཡོད་རེད། འོ་འདིའི་སྒང་ལ་ཨ་ནི་ཕ་གི་ཅིག་ཡི་གེ་ཚང་མ་ལ་དཔེ་གསེར་རི་འབུར་དོད་དེ་གའི་གསེར་བྲིས་རེད། མཇལ་ཡོང་དངོས་སུ། ད་ནང་བཞིན་པའི་ཕ་གི་ཅིག་གླེགས་ཤིང་དེ་ཚོ་དཔེ་དེ་ཙན་དན་གྱི་གླེགས་ཤིང་ཅན་དཔེ་མཐུག་པོ་ཞེ་པོ་ཅན། པོད་ཧ་ལམ་ཅིག་པོད་གཅིག་ལ་ཡ་ཕལ་ཆེར་རྡོག་རྡོག་འདི་ག་ཙམ་ཡོད་རེད། ང་ཚོ་དེ་དུས་ག་ལ་བཀའ་འགྱུར་ཡར་གདན་འདྲེན་ཞུས་པའི་ཁ་ཐུག་ལ་ཡ་ང་དང་ཏོག་ཙམ་ཤེད་ཤུགས་སྐྱོ་བ་འདྲ་བྱས་བྱས་ནས་ང་ཡང་རྒྱལ་མཚན་འཆང་མཁན་འདྲ་ཅིག་མི་ཤེས་དེ་ཆོག་མ་རེད་ཅེས་ལབ་སོང་བ། འོ་དེ་འདྲ་བྱས་ནས་ཨ་ནི་ཕལ་ཆེར་གཟུངས་འདུས་འདི་དང་ཡང་ན་དཔེ་ཁོ་རང་མི་ཏག་ར་གཅིག་གིས་དཔེ་རྒྱབ་པ་བཀྱག་ནས་བཀུམ་ནས་ཡ་མི་གཞན་པ་གཅིག་གིས་སྐྱོར་བྱས་ཚོགས་ཆེན་ཡར་གདན་འདྲེན་ཞུས་སོང་བ། ལ། ང་ལ། ལ། ཨ་ལ་ང་ལོ་ག་ཚོད་རེད་གསུང་གི་རེད། དེ་དུས་ག་ལ་ཕལ་ཆེར་དུས་ཚོད་འདི་84། 1984་གཏོགས་པ་ཡིན་པས། ཁྱེད་རང་ལོ་ག་ཚོད་རེད་ཟེར། ལ། ཁྱེད་རང་ལོ་ག་ཚོད་རེད་ཟེར་གོ་རེད་དེ་དུས། ང་ལོ་ཨེ། ང་ལོ་17 18་དེ་འདྲ་ཡིན་གྱི་རེད། ང་དེ་དུས་ག་ལ་གདན་འདྲེན་ཞུ་མ་དགོས་པའི་ཞུ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ང་ཞེ་པོ་ན་སོང་རེད་བ། ད་ཞེ་པོ་ཅིག་ན་བྱས་ནས་ཞེ་པོ་སྐྱོ་པོ་ཆགས་བསྡད་རེད། འདི་བྱས་ནས་ཨ་ནི་ཞུ་ཐུབ་མ་སོང་། དེ་རྒན་དེ་བོད་ལ་ཡིན་ན་ངོ་མ་དེ་གྲྭ་ཚང་བདུན་ཡོད་པའི་དེ་འདྲ་ལོ་རྒྱུས་དེ་འདྲ་འདུག་ཨ་ནི་ད་ལྟ་གཏེར་གཞུང་ནང་ལ་ཡང་ཨ་ནི་གྲྭ་ཚང་བདུན་དེ་འདྲ་ཕེབས་མ་ཐུབ་པ་ག་འདྲ་ག་འདྲ་ཡིན་ན་ཨ་ནི་གྲྭ་ཚང་བདུན་དེ་རིམ་པས་ཀྱི་དེ་བྱུང་རབས་འདྲ་ངོ་སྤྲོད་འདྲ་དེ་འདྲ་ཡིན་ན་ཅིག་གནང་རོགས་ཞུ་ཡ་ཡིན། ལགས། ད་འདི་རེད། གྲྭ་ཚང་བདུན་གྱི་ད་ལྟ་བྱུང་རབས་འདི་གའི་འདི་ད་ལྟ་འདི་ནང་ལ་ཕྱག་དཔེ་ངས་ད་ལྟ་བྲིས་བཞག་པ་འདི་ནང་ལ་གསལ་པོ་ནང་བཞིན་བྱས་རེད་བ། འཇང་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཁོ་རང་གི་ཨ་ནི་ཕ་གི་ཅིག་གི་ད་སློབ་མ་དྲག་རབས་བདུན་ལ་ཡ་ཨ་ནི་འཆད་ཉན་པ་བདུན་བསྐོས་བྱས་ནས་དཔེ་ཁྲིད་སློབ་དཔོན་སོགས་རུ་ཅིག་བདུན་བསྐོས་བྱས། འོ་ཁོང་རྣམ་པས་ཨ་ནི་ཅིག་གི་ད་སོ་སོའི་སློབ་མ་འདི་གའི་དེ་བསྐྱངས་པའི་བརྒྱུད་རིམ་ཁྲོད་ནས་གྲྭ་ཚང་བདུན་བྱུང་རྒྱུ་རེད་འདུག་བ། འདུག་སེ་བྱས་ཤག་ད་བར་སྐབས་ཅིག་ལ་ཡ་ཤར་ཁོག་དང་རྒྱལ་པ་དང་འདུལ་བ་དེ་ཚོ་ལ་གྲྭ་པ་གྲྭ་ཚོགས་ཞེ་དྲག་མེད་ཡིན་ས་རེད་ད། གྲྭ་ཚང་ཞེས་མིང་བཏགས་པ་མི་ཤེས། ཁམས་ཚན་ལས་སྐྱོ་བ་ཆགས་འགྲོ་བའི་གྲྭ་ཅིག་གི་གྲྭ་པ་འཕེལ་རིམ་གྱི་དབང་གིས། དུ་ཆགས་བསྡད་དུས་ག་ལ་ཨ་ནི། ཤར་སྐོར་གྲྭ་ཚང་དང་། ཨ་ནི་རྒྱལ་པ་གྲྭ་ཚང་ཟེར་དེ་འབྲས་སྤུངས་བློ་གསལ་གླིང་ཟླ་སྒྲིལ་བཏང་བཞག་ཁོ་གཉིས། རེད་པ། ཨ་ནི་འདུལ་བ་གྲྭ་ཚང་ཟེར་དེ་སྒོ་མང་གྲྭ་ཚང་ལ་ཟླ་སྒྲིལ་བཏང་། ཁོ་ཕ་གི་ཅིག་གྲྭ་ཚང་གི་གཟུགས་བརྙན་ཙམ་ཆགས་འགྲོ་ཡིན་ས་རེད་ད། ཡིན་ན་ལས་མཁན་པོ་དེ་འདུག་དཔེར་ན་ང་བོད་བསྡད་པའི་ཁ་ཐུག་ལ་ཡ་རྒྱལ་པ་མཁན་པོ་དེ་ད་ལྟ་རྒྱལ་པ། དེ་རེད་ཤག་ག་རེ་ཟེར་དགོས་རེད། ཚོགས་ཁང་གི་རྒན་བླ་མ་ཟུར་པ་ནས་འཇམ་དཔལ་འཕྲིན་ལས་ཡོན་ཏན་རྒྱ་མཚོ། ཁོང་ཕལ་ཆེར་ཁོང་ད་ལྟ་རྒྱལ་པ་མཁན་ཟུར་ཟེར་གྱི་འདུག་རེད་པ། འོ་དེ་འདྲས་བྱས་ནས་ད་ཕལ་ཆེར་གྲྭ་ཚོགས་ཕ་གི་ཅིག་གི་ད་རྐྱེན་པས་ཨ་ནི་ཆ་མ་སྙོམས་པ་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཅིག་འཁོར་ལོ་གཉིས་ལ་ཡ་ཨ་ནི་ཅིག་སྒྲིལ་དགོས་དེ་འདྲས་ཟླ་སྒྲིལ་བཏང་དགོས་དེ་འདྲས་བྱུང་ཤག་རེད་པ། འོ་འདི་རེད། དེ་ཡིན་ན་ལས་གྲྭ་ཚང་གསུམ་འདི་ལ་དམིགས་བསལ་གྱི་ཡ་གཅིག་གི་བཤད་སྒྲུབ་ཀྱི་འཆད་ཉན་འདི་ཡ་གཅིག་གི་གཞུང་ག་རེ་སྐོར་གནང་གི་ཡོད་པ་དང་། འབྲས་སྤུངས་སྒོ་མང་དང་བློ་གསལ་གླིང་དང་དེ་ཡང་ནང་བཞིན་གྱི་ཨ་ནི་གཅིག་གི་ད་གང་ལྟར་འཆད་ཉན་ལམ་ལུགས་འདི་ཨ་ནི་གཞུང་དམིགས་བསལ་བ་ག་རེ་གཅིག་ག་གནང་གི་ཡོད་མེད་དེ་དམིགས་བསལ་གསལ་གྱི་མི་འདུག་ད་བློ་གསལ་གླིང་ཡིན་ན་པཎ་ཆེན་ཡིག་ཆ་གཙོ་བོ་རེད། དེའི་སྔོན་ནས་ཡིན་ན་འཇང་དགའ་ལོས་རེད་ཟེར་གྱི་འདུག་ཨ། འཇང་དགའ་ལོས་ཡིག་ཆ་རེད་ཟེར་གྱི་འདུག་ད་འབྲས་སྤུངས་སྒོ་མང་གྲྭ་ཚང་ཡིན་ན་ཨ་ནི་གཅིག་གི་དེ་རེད་པ། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་ཀྱི་རེད་པ། དེ་ཡང་གྲྭ་ཚང་ཡིན་ན་ཨ་ནི་བཤད་སྒྲུབ་གཙོ་བོ་དེ་ག་རེ་ཟེར་ལབ་སོང་ན། དེ་རེད། གོང་ས་ལྔ་པ་ཆེན་པོས་ཨ་ནི་གཅིག་གི་ད་གང་ལྟར་གཞུང་ཐོག་ནས་སློབ་གཉེར་གནང་གི་ཡོད་རེད། ཨ་ནི་དམིགས་བསལ་ག་རེ་ཟེར་ན་རྒྱལ་བ་ཙོང་ཁ་པ་ཆེན་པོས་མཛད་པའི་ཨ་ནི་གཅིག་གི་ད་གང་ལྟར་སྨན་བླ་བདེ་གཤེགས་བརྒྱད་ཀྱི་བཀའ་རྩོམ་དང་ད་ག་ནང་བཞིན་པའི་ཀུན་རིག་གི་ཆོ་གའི་ཉམས་བཞེས་ཐུན་མོང་མ་ཡིན་པ་ཡོད་པ་དེ་འདྲ་རེད་ཤག་བོད་ལ་ཡིན་ན། འབྲས་སྤུངས་ཁྲི་པ་ཟེར་ཞིག་ཕེབས་ཡ་འདུག་ཨ། འབྲས་སྤུངས་ཁྲི་པ་དེ་ག་འདྲས་བསྐོ་བཞག་གནང་གི་ཡོད་རེད། དེ་གི་ད་བརྒྱུད་རིམ་འདྲ་བོ་དེ། འདི་རེད། འབྲས་སྤུངས་ཁྲི་པ་དེ་སྤྱིར་བཏང་བྱས་ན་ད་རྒྱལ་བ་དགེ་འདུན་རྒྱ་མཚོ་ཡིན་མ་ཅི་ནས་རེད། འོ་དེ་ནས་བྱས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་གའི་དེ་འབྲས་སྤུངས་དངོས་གནས་ཁྲི་པ་དངོས་གནས་དེ་ཆགས་བསྡད་ཡོད་རེད། དེ་ནས་བཟུང་སྟེ་འཁོར་ལོ་གཉིས། ད་དེ་ཡང་གྲྭ་ཚང་ཡོད་མེད་ཞིབ་པོ་ཅིག་ཤེས་ཀྱི་མི་འདུག་རེད་པ། འཁོར་ལོ་གཉིས་ཀྱི་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གྲྭ་ཚང་གི་ཨ་ནི་མཁན་པོ་རྒན་པ་ཅིག་ཡོད་རེད་པ། མཁན་པོ་རྒན་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཁྲི་པའི་སྐུ་ཚབ་འདྲ་པོ་བྱས་ནས་འབྲས་སྤུངས་ཁྲི་པའི་ཁྲི་ལ་ཡར་འཁོད། འོ་དེ་འདྲས་ཀྱི་ལམ་ལུགས་རེད་ཤག་དེ་ཡང་འབྲས་སྤུངས་ཁྲི་པ་དེ་ལ་ཡ་ཨ་ནི་དུས་ཚོད་ངེས་ཅན་མི་འདུག་ཁོ་རང་ག་ཚོད་བཞུགས་བཞུགས་དེ་འདྲས་ཅིག་རེད་ཤག་ལགས་སོ། དེ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྤྱིར་བཏང་ད་ལོ་ང་ཚོ་རྗེ་བདག་ཉིད་ཆེན་པོ་གི་ལོ་600་འཁོར་བའི་དེ་ནི་དུས་ཆེན་འདི་བརྩི་གི་ཡོད་རེད། དེ་ཚོ་བསམ་བློ་གཏོང་དུས་ཙམ་པ་དངོས་གནས་དྲང་གནས་ཀྱི་རྗེ་བདག་ཉིད་ཆེན་པོ་དགུང་ལོ་63་མ་གཏོགས་འཛམ་གླིང་འདི་ལ་བཞུགས་མི་འདུག་བ། ཡིན་ནའང་དགུང་ལོ་63་གྱི་རིང་ལ་ཅིག་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལ་བསམ་བློ་ཅིག་གཏོང་བ་ཡིན་ན། དངོས་གནས་ཉི་མ་རེ་རེ་ལ་དུས་ཚོད་དེ་ནས་རེ་རེ་ཡང་འཕྲོ་བརླག་མ་གཏོང་བ་ནང་བཞིན་ང་དེ་འདྲ་མཐོང་བསྡད་ཀྱི་འདུག་དེ་ནས་རྩོམ་དུས་ཙམ་པ་ཡིན་ན་རེད། དེ་ནས་ཐོས་བསམ་བྱེད་དུས་ཙམ་པ་བོད་གངས་ཅན་གྱི་ལྗོངས་ལ་དངོས་གནས་དེ་རིང་ཇོ་ཁས་གསུངས་སོང་ང་བླ་མ་40་རྩ་བསྟེན་ཡོད་རེད་ཟེར་རྒན་ལགས་ཀྱིས། དེ་ནས་འདིའི་ནང་ལ་དེ་ནས་དམིགས་བསལ་གྱི་14། དེ་ནས་འདིའི་ནང་ལ་ཡང་བཀའ་དྲིན་ཆེ་བའི་དགེ་བའི་བཤེས་གཉེན་བཞིའི་ནང་བཞིན་ལ་བརྟེན་ནས་དེ་ད་ལོ་600་གི་རྗེས་ལ་ཡང་ད་ལྟ་རྗེ་བདག་ཉིད་ཆེན་པོ་ད་ལྟ་ཡང་དངོས་སུ་བཞུགས་བསྡད་པ་ནང་བཞིན་ཅིག་ང་ཚོ་ལ་ཚོར་སྣང་འབྱུང་ཡག་དེ་ག་རེ་བྱས་ནས་འབྱུང་གི་ཡོད་རེད་ཟེར་ནས་ལབ་ན། སྐབས་དེ་དུས་ཁོང་གིས་དཀའ་ལས་བརྒྱབ་པ་དེ་ལ་བརྟེན་ནས་འབྱུང་བ་རེད་བ། རེད་བ། དེ་སུ་མི་ང་རང་ཚོ་སུ་ཡིན་ན་ཡང་མི་རེད་དེ་ཡོད་རེད། རེད་བ། ནུས་པ་ང་རང་ཚོ་སུ་ལ་ཡིན་ན་ཡང་དེ་ཡོད་བསྡད་པ་ནང་བཞིན་རེད། གལ་ཏེ་ང་ཚོ་གི་མི་ཡི་མི་ཚེ་དེ་དངོས་གནས་དོན་དང་ལྡན་པ་ཅིག་གཏོང་ཐུབ་པ་ཡིན་ན་དེ་འདྲ་ཆགས་ཡ་འདུག་ནང་བཞིན་ཅིག་སེམས་ཤུགས་སྐྱེ་ཡ་ཡོད་པ་ནང་བཞིན་རྣམ་ཐར་དེ་ཚོ་མཇལ་ཡོང་དུས་ཙམ་འདི་ཡོང་གི་འདུག་གལ་ཏེ་ང་ཚོ་གི་ཡང་འདི་ནས་དུས་ཆེན་འདི་ཚོ་བརྩི་འཇོག་བྱས་ནས་གལ་ཏེ་འདི་ནས་རྣམ་ཐར་ལས་རྗེ་བདག་ཉིད་ཆེན་པོ་གི་རྣམ་ཐར་ལས་དེ་ནས་གལ་ཏེ། ག་འདྲས་ཁོང་གིས་རིས་སུ་མེད་པའི་བླ་མ་བསྟེན་ནས་ཉམས་ལེན་བྱས་ཡོད་པ་འདི་ལ་བསམ་བློ་ཅིག་གཏོང་ན་ང་ཚོ་མཐོ་རིམ་སློབ་གྲྭ་ནང་བཞིན་ཡིན་ན་དེ་འདྲ་ཕར་ཚུར་འགྲོ་དགོས་ཡ་ཡོད་མ་རེད། དེ་རང་ནང་ལ་ཆོས་ལུགས་ཆེན་པོ་བཞིའི་བོན་དང་བཅས་པ་ཡོངས་རྫོགས་འདི་ནང་ལ་ཡོད་རེད་བ། ག་ཚད་ཙམ་ང་ཚོ་ཕར་ཚུར་གོ་བསྡུར་བྱེད་ཀྱི་ཡོད་གོ། དེ་བསམ་བློ་གཏོང་གནང་དང་། རྗེ་བདག་ཉིད་ཆེན་པོ་ཡིན་ན་དངོས་གནས་ས་ཨ་མདོ་ནས་ཡར་དབུས་གཙང་ལ་ཕེབས་ནས་བླ་མ་ཡོངས་སུ་རྫོགས་པ་བསྟེན་གནང་འདུག་བ། ང་ཚོ་འདི་གི་རྗེས་འཇུག་ཡིན་ཟེར་ན། ང་ཚོ་ཕར་ཚུར་ག་ཚོད་ཚོད་གྲོས་བསྡུར་བྱེད་ཀྱི་ཡོད། དགེ་ལུགས་ས་སྐྱ་བཀའ་བརྒྱུད་རྙིང་མ་ཕར་ཚུར་དུས་ཚོད་ག་ཚོད་ཡོད་རེད་ང་ཚོ་ལ་རེད་བ། དེ་ཚོ་ཅིག་བསམ་བློ་ཅིག་གཏོང་ཡོང་དུས་ཙམ་པ་དངོས་གནས་ང་སེམས་ཕམ་ཡ་ནང་བཞིན་ཡོང་གི་འདུག་ག་རེ་རེད་ཟེར་ན་ང་རང་ལ་ཕར་ལྟ་དུས་ཙམ་པ་དེ་ནས་རྗེ་བདག་ཉིད་ཆེན་པོ་ནང་བཞིན་བསམ་བློ་གཏོང་དང་དེ་ནས། དངོས་གནས་དྲང་གནས་ཀྱི་དེ་འདྲ་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ན་ཡང་དེ་ནི་རྒན་ལགས་ཀྱིས་གསུངས་སོང་། ལྟུང་བཤགས་ཀྱི་ལྷ་གི་གྲངས་དང་མཉམ་པ་འབུམ་35་ཕྱག་འཚལ་རེད་ཟེར། ང་ཚོའི་གནས་ཆེན་རྩ་ཆེན་པོ་ཝཱ་ར་ཎ་སི་བསྡད་དེ་ཡོད་རེད། གཅིག་ང་ཚོ་དགེ་བའི་བཤེས་གཉེན་ཡ་སར་ན་འགྲོ་ནས་སངས་རྒྱས་ཀྱི་སྐུ་མདུན་ལ་ཕྱག་ག་ཚོད་འཚལ་གྱི་ཡོད་རེད་གོ། རེད་བ། དངོས་གནས་རྗེ་རིན་པོ་ཆེ་ཁོང་རིགས་དེ་འདྲ་རེད། དེ་ཕྱག་འཚལ་སྟངས་ལ་བསམ་བློ་གཏོང་ན། དེ་ནས་འདི་ག་རེ་ཟ་མཎྜལ་ཕུལ་ཕྱོགས་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་དངོས་གནས་བསམ་གྱིས་མི་ཁྱབ་པ་བྱུང་འདུག་བྱས་ཙང་བསམ་གྱིས་མི་ཁྱབ་པ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ལོ་600་གི་རྗེས་ལ་ཡང་འཛམ་གླིང་ནང་ལ་ད་མཐའ་དྲུག་དེ་ནས་ཅིག་ག་རེ་ཟེར་དགོས་རེད། རྗེ་བདག་ཉིད་ཆེན་པོ་གི་བསྟན་པ་ཞེ་པོ་ཅིག་ཉི་མ་ནང་བཞིན་དར་འདུག་བ། དར་དགོས་ཡ་གི་རྒྱུ་མཚན་འདི་ཡང་དཔེར་ན་དཔལ་ལྡན་འདི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རེད་བ། ཟླ་བ་སྙིང་པོའི་མདོ་ནང་ལ་ཅིག་ཚིག་ཅིག་གསུངས་འདུག་འདི་བཤད་ནས་ང་དེ་བྱ་གི་ཡིན། ཧེ་ཤེས་དོན་དུ་བདག་གིས་སྔོན་ཟེར། ཧེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་ནགས་དང་བསྟེན་བྱས་ཤིང་ཟེར། བསྟན་བཅོས་དུ་མ་ཉེར་བསྟན་ནས་ཟེར། བདག་གི་བསྟན་པ་འབར་གྱུར་ཅིག་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ་ད་ཧེ་ཤེས་ཀྱི་དོན་དུ་བསྐལ་པ་སློབ་པ་ལམ་གྱི་གནས་སྐབས་སུ་བསོད་ནམས་ཚོགས་གཉིས་རྒྱ་ཆེན་པོ་བསགས་པ་ཡིན་ཟེར་ལ། དཀའ་ཐུབ་མང་པོ་བྱས་པ་ཡིན་ཟེར་ནས་ལ། བསྟན་བཅོས་དུ་མ་ཐོས་བསམ་བྱས་པ་ཡིན་ཟེར། དེའི་རྒྱུ་མཚན་དེ་ལ་བརྟེན་ནས་ངས་སྡུག་རུས་རྒྱབ་ཤོག་གི། ངས་དཀའ་ལས་རྒྱབ་ཤོག་གི། འདི་ལ་བརྟེན་ནས་བསྟན་པ་ཡུན་རིང་དུ་འབར་གྱུར་ཅིག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་ཚིག་བརྗོད་པ་སྨོན་ལམ་བརྗོད་དོ། དཔེ་དེ་ནང་བཞིན་ངས་བསམ་ན་རྗེ་བདག་ཉིད་ཆེན་པོ་གིས་ཡང་ཟེར། ཁོང་གིས་དཀའ་ཐུབ་བསམ་གྱིས་མི་ཁྱབ་པ་བྱས་ཡོད་པའི་རྒྱུ་མཚན་འདི་བདེན་ཚིག་འདི་ལ་བརྟེན་ནས་ཟེར། ད་ལྟའི་ཆ་ལ་ཡུལ་གྲུ་མཐའ་ཀུན་ཏུ་དེ་ནི་ག་རེ་ཟེར་དགོས་རེད། ཅིག་རྗེ་བདག་ཉིད་ཆེན་པོའི་བསྟན་པ་ཉི་མ་ལྟ་བུ་དར་བསྡད་ཡོད་པ་འདི་ཁོང་གིས་དེ་ནི་ག་རེ་ཟེར་དགོས་རེད། དཀའ་ཐུབ་བྱས་པ་འདི་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་འདུག་ཟེར། དེ་ནི་ང་རང་ཚོ་ཡིན་ན་ཡང་ཅིག་མི་ཚེ་ཐུང་ཐུང་འདི་ཡག་པོ་ཅིག་བེད་སྤྱོད་གཏོང་ཐུབ་པ་ཡིན་ན་ཨོ་དེ་འདྲ་ཅིག་རེད། ཅིག་གྲུབ་འབྲས་རེད་བ། དེ་མིན་ན་ད་འགྱུར་བ་དེ་ཚོ་སྤྱི་ཚོགས་ཀྱི་འགྱུར་བ་དེ་ཚོ་གཟིགས་དང་རྒན་ཡར་འཕེལ་ལགས་ཀྱིས་བསྟན་གནང་སོང་། ངོ་མ་བོད་ལ་ཡིན་ན་དགའ་ལྡན་སེ་ར་འབྲས་སྤུངས་ག་འདྲའི་ནང་བཞིན་ཡོད། འདི་ང་ཚོ་གི་མཐོང་ཚུལ་ལ་རེད་བ། ང་ཚོ་གི་ཉམས་མྱོང་ལ་རེད་བ། ད་ལྟའི་ཆ་ལ་ཡིན་ན་ལོ་40་གི་སྔོན་ལ་འབྲས་སྤུངས་འདི་ཚོ་ག་འདྲས་ཡོད་རེད་བ། ཡང་ལོ་20་30་གི་རྗེས་ལ་ད་ལྟ་ཡང་འབྲས་སྤུངས་ལ་གཟིགས་དང་། འགྱུར་བ་དེ་ཚོ་ག་འདྲས་འདུག་གོ། ད་ལོ་40་50་གི་རིང་ལ་དངོས་སུ་ང་ཚོ་མཐོང་རེད་བ། ཕ་ཡུལ་མཐོང་རེད། དེ་ལ་འགོ་བཙུགས་སྟངས་དེ་མཐོང་རེད། ད་ལྟའི་ཆ་ལ་ཡར་གྱི་འཛམ་གླིང་ཀུན་ཏུ་འདི་ནས་འཕེལ་བ་དེ་ཚོ་ཡང་མཐོང་ཡོད་རེད་བ། དེ་ཚོ་ལ་བལྟ་ནས་ང་ཚོ་གི་ཡང་ག་རེ་ཟེར་སེམས་ཤུགས་བཟོ་འདྲ་ཁེ་མི་བཟང་པོ་ཡག་པོ་ཡ་རབས་ཆོས་པ་ཅིག་ཆགས་ཐུབ་པ་ཡིན་ན་ངས་བསམ་གྱི་འདུག་རྗེ་བདག་ཉིད་ཆེན་པོ་གི་འདི་ཚོན་དུས་འདི་ག་རེ་ཟེར་དགོས་རེད་གོ། རྩི་ཡ་དེ་དངོས་གནས་དོན་དང་ལྡན་པ་རེད་ཟེར་བསམ་གྱི་འདུག་དེ་ནས་མཐའ་སྡོམ་དེ་ནས་གོ་སྐབས་གནང་ཡ་དེ་ལ་དངོས་གནས་ང་རང་ངོས་ནས་དཔེ་མི་སྲིད་སྐལ་པ་ཆེན་པོ་བསམ་གྱི་ཡོད། དེ་དངོས་གནས་བྱས་ན་ང་ལ་རེ་བ་བྱེད་ཡ་ཡོད་མ་རེད་ད་མེད། རྗེ་བདག་ཉིད་ཆེན་པོ་གི་ལོ་600་འཁོར་བའི་དུས་ཆེན་གྱི་སྐབས་སུ་ཅིག་གཙོ་སྐྱོང་བ་བཟོ་འདྲ་ཆགས་ཡ་གི་རེ་བ་ཁོ་རང་ཡོད་མ་རེད། ཡིན་ན་ཡང་ང་ད་རུང་སློབ་གྲྭ་གི་དགེ་རྒན་ཡིན་པའི་ཆ་ནས་དེ་རིས་སུ་མ་ཆད་པ་གི་སློབ་སྦྱོང་བྱེད་ས་གི་འདི་ཡོད་རེད་བ། དེ་ནས་ཆགས་བསྡད་ཡོད་དུས་གོ་སྐབས་རག་རེད། ང་ཡང་དཔེ་མི་སྲིད་བསོད་ནམས་ཆེན་པོ་སྐལ་བ་བཟང་པོ་རེད་ཟེར་དངོས་གནས་དྲང་གནས་དྲན་གྱི་ཡོད་ད། དེ་ནས་འདི་དང་ཆབས་ཅིག་ཏུ་དེ་ནས་དྲི་བ་བསྐུར་མཁན་རེད། གསུང་བཤད་གནང་མཁན་རེད། ཚང་མ་མགྲོན་ལ་ངས་དེ་ནས་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡང་ཐུགས་རྗེ་ཆེ། ཚོགས།